ལྷན་རྒྱས་ཕྱི་དྲོ་བདེ་ལེགས། ད་དེ་ནི་གོང་ལ་རྗེ་བཙུན་རིན་པོ་ཆེ་གི་ད་རྣམ་ཐར་དང་འབྲེལ་བའི་གི་སྐོར། མགུར་ལ་སོགས་པའི་སྐོར་དེ་འདྲས་ཞུས་རེད། ད་ད་ལྟ་རྗེ་བཙུན་རིན་པོ་ཆེ་གི་མགུར་ལེན་པའི་ཁྱད་ཆོས་ཀྱི་བྱུང་ཚུལ་གྱི་སྐོར་ནས་ད་གང་ཤེས་པ། ཅིག་ད་རགས་རིམ་ཅིག་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ད་དེ་ནས་རྗེ་བཙུན་རིན་པོ་ཆེ་གི་མགུར་འབུམ་ཟེར་ཡ་དེ་མང་པོ་བྱུང་། དེ་ནས་རྗེ་བཙུན་རིན་པོ་ཆེ་གི་མགུར་མང་པོ་ཞིག་བླངས་པ་རེད་ཟེར་ཡ་འདྲ་བོ། དེ་ཚང་མས་ཤེས་ཤེས་འདྲ་ཅིག་རེད། དེ་ནས་རྗེ་བཙུན་རིན་པོ་ཆེ་གི་འཕྲིན་ལས་ཟེར་ན་རེད། མཛད་པ་ཟེར་ན་རེད། རྣམ་ཐར་ལ་བརྟེན་ནས་བཀའ་བརྒྱུད་ཀྱི་བླ་མ་མང་པོ་ཅིག་གིས་ད་མགུར་མང་པོ་ཅིག་གསུངས་བཞག་རེད། རྗེ་བཙུན་རས་ཆུང་པ་འདྲ་བོ་ཡིན་ན་མགུར་150་ཟེར་ཡ་འདྲ་བོ་དེ་འདྲ་ཡོང་འདུག་བ། དེ་ནས་བཀའ་བརྒྱུད་བླ་མ་དེ་ཚོ་ཚང་མ་གིས་གསུངས་ན་མ་མཛད་ན་མགུར་ཞེས་པ་དེ་འདྲ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ཤུགས་རྐྱེན་འདྲ་བོ་དེ་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་ལ་བརྟེན་ནས་བྱུང་སོང་བ་དེ་འདྲ་ཅིག་རེད་འདུག་ད་རྗེ་བཙུན་རིན་པོ་ཆེ་གི་མགུར་ཟེར་དུས་ཡོད་ནས་བོད་ཀྱི་ད་རྩོམ་རིག་གི་ནང་ལོགས་ལ་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཡོད་བསྡད་པ། ད་དེ་ག་འདྲས་འདྲ་བོ་བྱུང་བ་རེད། ཁྱད་ཆོས་ག་འདྲ་དེ་ལ་བྱུང་བ་རེད་ཟེར་དུས་རྗེ་བཙུན་རིན་པོ་ཆེ་གི་རྣམ་ཐར་དོ་སྣང་བྱེད་དགོས་པ་ཅིག་ཆགས་ཡོང་གི་འདུག་ད་རྣམ་ཐར་ལ་དོ་སྣང་བྱེད་ཡོང་དུས་སྤྱིར་བཏང་རྣམ་ཐར་དོ་སྣང་ཅན་ཅིག་ཡིན་ན། ད་ངས་འདི་ནས་དམིགས་བསལ་གྱི་གསལ་པོ་རྒྱ་ལ་ཟེར་ཁྱོད་ནག་ཆུང་སྲན་མ་སྒྲིག་སྦྱོར་ཟེར་ཁྱོད་དེ་དགོས་མ་རེད་དེ། ཡིན་ན་ཡང་ད་དེ་ནས་ཡང་མགུར་གྱི་རིག་གནས་དེ་རྗེ་བཙུན་གྱིས་ཅིག་སློབ་གཉེར་བྱས་པའི་སྐོར་དེ་འདྲ་ཡིག་ཆ་ཡོང་འདུག་དེ་དེ་འདྲ་རེད་སོང་དུས་དེ་ནས་ངས་ཅིག་ད་ཡང་རོབ་ཙམ་ཅིག་ཞུས་ན་ཕན་འགྲོ་གི་རེད་བསམ་སོང་། ཆ་རྐྱེན་འདྲ་བོ་དེ་གཅིག་དེ་རྗེ་བཙུན་རིན་པོ་ཆེ་ཁོང་ལྷན་སྐྱེས་ཀྱི་ཐོག་ནས་ད་མགྲིན་པ་ལ་དེ་འདྲའི་གི་སྐད་སྙན་པོ་གླུ་ལེན་ཡག་གི་དེ་འདྲའི་གི་ཁྱད་ཆོས་ཡོང་གི། དང་པོ་ནས་སྐད་གསང་པོ་ཟེར་བ་རེད་བ། དེ་འདྲ་ཡོད་དེ་གི་ཅིག་གང་ལ་སྦྱངས་ན་དེ་ལ་སྐད་ཟེར་བ་ནང་བཞིན་སྐད་དེ་འདྲ་ཡག་པོ་ཡོད་པའི་ཐོག་ནས་དེ་ནས་ཁོ་རང་ཡང་ཅིག་གླུ་གི་རིགས་ཤིག་ཟེར་ན་རེད། གནའ་བོའི་གླུ་དང་མགུར་མ་དེ་འདྲ་ལ་མཉེས་པོ་ཡོད་པ། དེ་ནས་ཁོ་རང་བྱིས་པ་གི་དུས་ནས་དེ་ནས་ཡུལ་གྱི་དེ་ནས་གླུ་པ་ཟེར་དགོས་རེད། གཞས་ད་ཨ་མདོ་ཡིན་ན་གླུ་པ་གླུ་མ་འདྲ་ཞིག་ཟེར་བསྡད་ཀྱི་འདུག་ད་དབུས་གཙང་ཁུལ་ནས་གཞས་པ་གཞས་མ་ད་དེ་འདྲས་ཟེར་བསྡད་ཀྱི་རེད། ད་དེ་ནས་གླུ་དེ་ལ་ཞེ་ས་འདྲ་བོ་བྱས་ན་མགུར་གྱི་དེའི་ཐ་སྙད་དེ། དེ་འཇུག་བསྡད་ཀྱི་རེད་བ། གླུ་ལ་མགུར་ཞུ་རེད་བ། ཞེ་ས་བྱེད་དུས་དེ་ནས་བོད་ཀྱི་སྔོན་མ་གི་ད་བཙན་པོ་དེ་ཚོ་མགུར་ཞུས་དུས་དེ་ནས་ལྷ་འབོད་བྱེད་དུས་དེ་ནས་མགུར་ལྷ་ཟེར་འདྲ་བོ་དེ་འདྲ་ཡོང་བསྡད་ཀྱི་འདུག་ད་དེ་འདྲ་བོ་གཅིག་གི་ཐོག་ནས་ཆུང་དུས་ནས་ཁོང་ད་མགུར་ཟེར་ན་རེད། ད་གླུ་གི་ཟེར་ན་རེད། ད་དེ་ལས་དཔེ་མཉེས་པོ་འདྲ་བོ་ཡོད་བསྡད་པ་དེ་འདྲ་ཅིག་རེད་འདུག་ག་དེ་ཡིན་དུས་ལྷོ་རོང་ཆོས་འབྱུང་གི་ནང་ལོགས་ལ་དེ་ནས་རྗེ་བཙུན་དེ་ཆུང་ངུ་དུས་ནས་གླུ་དང་སྡེབ་སྦྱོར་ལ་མཁས་པོ་ཡོད་རེད། དེ་ནས་ཟོག་འཚོ་མཁན་རེད། ད་རྫི་བོ་རེད། དེ་འདྲའི་རྗེས་སུ་འགྲོ་ཡ་ཁོ་རང་རྫི་བོ་ལ་ཕེབས་དེ་འདྲ་བྱེད་པའི་སྐབས་སུ་ཕྱག་གི་འུར་རྡོ་རེད། ན་བཟའ་དེ་ཚོ་ལ་དཔེ་བཞག་ནས་དེ་འདྲས་ཀྱི་ཡང་གླུ་ཚིག་འདྲ་བོ་དེ་འདྲས་ཡིན་ན་མང་པོ་ཅིག་བརྩམས་ནས་དེ་འདྲས་ལེན་ཤེས་མཁན་ད་དེ་འདྲས་ཅིག་ཆགས་ཀྱི་ཡོད་རེད། དེ་དུས་མཚན་ལ་ཡང་ཐོས་པ་དགའ་ཟེར་དེ་འདྲས་ཀྱི་ཐོག་ནས་གྲགས་སོང་རེད་ཟེར་ཅེས་འཁོད་བསྡད་འདུག་བ། ད་དེའི་གོང་ཙམ་ལ་བརྩམས་པ་རེད། གཡུང་ཐང་ཞི་བྱེད་རས་པ་གིས་དེ་ནས་རྗེ་བཙུན་ཆུང་དུས་ཀྱི་སྐབས་ལ་དེ་ནས་བུད་ནས། དེ་ནས་གླུ་བླངས་ནས་དེ་འདྲས་བྱས་འདི་གེགས་མེད་དེ་འདྲས་མཐོང་ན་དེ་ལ་དགའ་བོ་བྱས་ནས་ཕ་མའི་རྩ་ལ་མི་བཅར་བར་དེ་ནས་རྩེད་མོ་རྩེ་བར་འགྲོ། དེ་ནས་རྗེ་བཙུན་ཁོ་རང་ཡང་དེ་ནས་དཔེ་གླུ་ལེན་པ་ལ་སྤྲོ་བ་དེ་འདྲས་བྱུང་བ་རེད། ད་དེ་ནས་ད་རྗེ་བཙུན་གྱིས་དེ་གླུ་དེ་དཔེ་སྐད་ངག་སྙན་པོ་ཞེ་པོ་ཅིག་ཡོད་དུས་དེ་ནས་མཚན་ལ་ཡང་ཐོས་པ་དགའ་ཐོགས་སོང་རེད་ཟེར་འདྲ་བོ། དེ་ནས་ཁ་ཤས་ད་སྐད་ངག་དང་སྙན་པོ་ཞེ་པོ་ཞིག་འདུག་ད་དངོས་གནས་མིང་ཐོས་པ་དགའ་བཏགས་བཞག་པ་ད་ག་རང་འགྲིག་ཤག་ཟེར་འདྲ་བོ་དེ་འདྲ་བྱུང་རེད་ཟེར་ཡོང་འདུག་གི་འདུག་དེ་རང་གི་ཐོག་ནས་དེ་ནས་ད་རྗེ་བཙུན་རིན་པོ་ཆེ་ཆུང་དུས་ནས་དཔེ་གླུ་ལ་མཉེས་པོ། དེ་མ་ཚད་ཀྱི་སྐད་ངག་དེ་སྙན་པོ་ཞེ་པོ་ཅིག་ཡོད་པ། དེ་འདྲས་ཅིག་རེད་འདུག་བ། དེ་དུས་ཁོང་གིས་ད་ལྷོ་བྲག་ལ་ཕེབས་དུས་དེ་ནས་མར་པ་གི་སྐུ་མདུན་ལ་དེ་ནས་ཁོང་གིས་དེ་ཟས་དེ་སོ་སོ་གི་རང་མགོ་ཐོན་ཡ་འདྲ་བོ་ཡིན་དུས་ལྷོ་བྲག་ལུང་པའི་ནང་ལ་གླུ་བླངས་ནས་དེ་ནས་ནད་འདྲ་བོ་དེ་འདྲས་ཅིག་སློང་དུས་དེ་ནས་སློང་མོ་འདྲ་བོ་ཞུ་ཡོང་དུས་མི་ཐམས་ཅད་ཀྱིས་ད་ལྟོ་ཀྱི་དགུང་ལོ་སྙན་པོ་འདུག་ཟེར་ནས་དེ་ནས་དེ་ཉི་མ་གཅིག་རང་ལ་ནད་ཁལ་བདུན་རྙེད་པ་རེད་ཟེར་དེ་འདྲས་རྣམ་ཐར་ནང་ལ་འཁོད་བསྡད་དོ། ད་དེ་ནས་ཁོང་གིས་རྒྱུན་དུ་གླུ་ལ་དོ་སྣང་བྱས། གླུ་གི་གཞུང་ལུགས་ལ་སྦྱངས། ད་དེ་འདྲས་བྱས་སོང་རེད། དེ་ནས་ད་གླུ་གི་གཞུང་ལུགས་ཡོད་རེད་པས། ནས་གླུ་གི་གཞུང་ལུགས་ལ་སྦྱངས་པ་རེད་པས་ཟེར་ད་དེ་སྐད་ཆ་དེ་ཡོང་གི་རེད་བ། དེ་ནས་ང་ཚོ་བོད་ཀྱི་གནའ་བོའི་རིག་གནས་དེ་ཚོ་ཕུན་སུམ་ཚོགས་པོ་ཞེ་པོ་ཅིག་བྱས། དེ་ནས་ཆེད་ལས་རང་བཞིན་ཅན་དེ་འདྲ་ཡོད་པ་རེད་དོ། དེ་ནས་ནི་གཙང་ཉང་སྟོད་ལ་བཞུགས་མྱོང་རེད་བ། ཉང་སྟོད་ཁོ་རེ་ཟེར་ཡ་འདྲ་བོ། རྒྱལ་མཁར་ཟེར་ཡ་འདྲ་བོ། ཁུ་ལེ་ཟེར་ཡ་ད་དེ་ཚོ་རི་ནང་དེ་ཚོ་བཞུགས་གནང་རེད་བ། ད་བླ་མ་བསྟེན་ནས་བཞུགས་བསྡད་པའི་སྐབས་སུ་དེ་གླུ་པ་མཁས་ཆེན་འདྲ་བོ། སྟོང་ཚེ་སྒྲོལ་མ་ཟེར་ཡ་ཅིག་འདུག་ད་དེ་བོད་ཀྱི་ལོ་རྒྱུས་ཐོག་ནས་བྱས་ན་གླུ་པ་མཁས་ཆེན་ཅིག་རེད་འདུག་རྗེ་བཙུན་རིན་པོ་ཆེ་དེའི་སྐུ་མདུན་ལ་གླུ་གི་གཞུང་ལུགས་དེ་འདྲ་སྦྱངས་ནས་དེ་ནས་རྗེ་བཙུན་རིན་པོ་ཆེ་ཕྱོགས་གཅིག་ནས་དངོས་གནས་སྙན་ངག་པ་མཁས་ཆེན། ཕྱོགས་གཅིག་ནས་དཔེ་གླུ་པ་མཁས་ཆེན། ད་དེ་འདྲ་ཆགས་སོང་། དེ་ནས་ཕྱིས་སུ་རྗེ་བཙུན་རིན་པོ་ཆེ་མར་པ་ལོ་ཙཱ་བའི་སྐུ་མདུན་ལ་ཕེབས་ནས་གསང་སྔགས་རྡོ་རྗེ་ཐེག་པའི་ལམ་ལ་ཞུགས་ནས་དེ་ནས་རྟེན་འབྲེལ་ལུས་ལ་འགྲིག་རྟོགས་པ་སེམས་ལ་འཆར་ཡོང་དུས་དེ་ནས་མགྲིན་པ་གི་རྩ་མདུད་གྲོལ་ནས་དེ་རྩ་འདབ་གྲོལ་བ་ལ་བརྟེན་ནས་དེ་ནས་ཡང་ཐུན་མིན་གྱི་ནུས་པ་དེ་ཚོ་རྫོགས་ནས་རྦད་དེ་མགུར་འཐེན་པ་ལ་ཐོགས་ཐོགས་མེད་པ་དེ་ནས་མགུར་ཅིག་འཐེན་ཡོང་དུས་ཁོ་དེང་སང་འདྲ་བོ་ཡིན་ན་གཞས་འདྲ་བོ་བྱས་ན་གླུ་འདྲ་བོ་ཅིག་ལ་སྔོན་གཅིག་ཚིག་བརྩམས། དེ་ལ་གཅིག་གི་གདངས་བཟོས། དེ་ནས་དེ་ལ་གཞས་པའམ་གླུ་མ་གཅིག་གིས་ཆེད་མངགས་སྦྱངས་སྦྱངས་ནས་ཡག་པོ་ཆགས་སོང་ན་གཞི་ནས་ད་མ་གླུ་འདྲ་བོ་ལེན་ཡ་དེ་རེད་བ། དེ་ཁོང་རྣམ་པའི་སྐབས་སུ་ཡིན་ན་སྤྱིར་བཏང་རང་བྱང་ཆུབ་ཚོགས་འདུས་དེ་ནས་ཚིག་བརྩམས་པ་དང་གདངས་བརྩམས་པ་དང་གླུ་ལེན་པ་དེ་དུས་གཅིག་འདྲ་བོ་ཅིག་གི་དེ་འདྲས་ཀྱི་ཡོན་ཏན་ད་དེ་འདྲས་ཆགས་བསྡད་རེད་བ། དེ་དུས་ད་རྗེ་བཙུན་རིན་པོ་ཆེ་གིས་དེ་ཉང་སྟོད་ལ་བཞུགས་དུས་གླུ་སྦྱངས་ནས་གླུ་པ་སྟོང་ཚེ་སྒྲོལ་མ་གླུ་སྦྱངས་པའི་སྐོར་དེ་གཡུང་དྲུང་ཞི་བྱེད་རས་པས་མཛད་པའི་གི་རྣམ་ཐར་ཉི་ཟླ་འོད་ཟེར་སྒྲོན་མེའི་ནང་ལ་གསལ་བཞག་གི་འདུག་དེ་ནང་ལོགས་ལ་དེ་ནས་བླ་མ་དཀོན་མཆོག་ཁྱུང་པོ་མི་ལ་ཐོས་པ་དགའ། ཀླུ་སྒྲུབ་མགོན་རྡོ་རྗེ་རྒྱལ་མཚན། དཔལ་བཞད་པ་རྡོ་རྗེ། དབང་ཕྱུག་མི་ལ་རས་ཆེན་ལ་ཞབས་ལ་འདུད་ཟེར། ཐོག་མར་དེ་ནས་ཕྱག་མཆོད་འདྲ་བ་བྱས་ནས་དེ་ནས་ཐོག་མར་མི་ལ་ཐོས་པ་དགས་གླུ་སྒྲུང་བླངས་པའི་གི་དེ་ནས་ལོ་རྒྱུས་དེ་ག་འདྲས་རེད་ཟེར་ན། དེ་ནས་གཙང་ཉང་སྟོད་པ་སྟོང་ཚེ་སྒྲོལ་མར་བསླབས་པ་ཡིན་གསུང་གི་འདུག་དེ་བཀོད་བཞག་འདུག་དེ་ནས་དེ་སྟོང་ཚེ་སྒྲོལ་མ་མདུན་ལ་གང་བསླབས་པ་རེད། རེད་ཟེར་ན། དེ་གླུ་གི་གཞུང་ལུགས་སྲིད་པའི་བར་པའི་ཁྱུང་གསུམ་གྱི་ཁོག་པ། སྟེང་ལྷ་གླིང་གི་ལྕགས་རྩེ་དགུ་སྐོར་དང་། དེ་ནས་བར་གཉན་གླིང་གི་དར་དཀར་ཆག་སྒོ་དང་། འོག་ཀླུ་གླིང་གི་སྦྲུལ་ནག་འཁྱིལ་པ་དང་། དེ་ནས་སྟོང་གསལ་སྒྲོན་མ་གི་དེ་ནས་ཁ་ཕྱེ་ནས་འགོ་བཙུགས་ནས་གླུ་རིགས་དེ་ནས་84000་བླངས་ཟེར་དེ་འདྲས་ཟེར་གི་འདུག་ཁོ་རང་དེ་འདྲ་ཤེས་ཀྱི་ཡོད་ཟེར་གི་ཡོད་རེད། ད་རྗེ་བཙུན་གྱིས་མི་ལ་ཐོད་པ་རྒལ་གྱི་བསླབ་ཚད་དེ་ག་ཚད་བསླབ་པ་རེད་ཟེར་ན། རྡོ་ཆས་མདུང་གྲི་ཕྱུ་པ་རབ་བྱུང་གི་གླུ། ར་ཤ་མ་ར་སྔགས་པ་གི་གླུ། ཤུག་པ་རྩེ་བརྒྱད་བོན་པོ་གི་གླུ། རྟ་ཁྲ་ཆེན་པོ་ཇག་པ་གི་གླུ། ཁྱི་སྐྱིད་དེ་རིང་ཚོང་པ་གི་གླུ། རྟ་གཡག་སེང་གསུམ་བུ་ཚ་གི་གླུ། བྲག་དཀར་རྒོད་ལ་བུ་མོ་གི་གླུ། ཟ་འུ་ཟ་ཐང་རྒན་ཁོང་གི་གླུ། ཞུ་ཆུང་ཀུན་གྱི་ར་ཚི་གི་གླུ། གར་སུན་གར་ཆུ་ལོང་བ་གི་གླུ། ནག་ཆུང་བླ་གོས་ཁྱིམ་ཕལ་གི་གླུ། ལུང་གསུམ་བཞི་མདོ་རྐུ་མ་གི་གླུ། ཀུ་སུ་སྟོང་ཕྲན་འཕེན་གྱི་བའི་གླུ་ཟེར་རེད། གླུ་གི་རིགས་ལས་རིགས་སོ་སོ་ཟེར་དགོས་རེད། འོ་དེ་ལ་འཚམས་པའི་གི་སོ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 ་བོད་སྐབས་དེ་དུས་ཀྱི་གླུ་གི་རིག་གཞུང་འདྲ་བོ་དེ་འདྲ་མང་པོ་ཡོད་དེ། དེ་ནང་བཞིན་གྱི་དེ་ནི་བྱིའུ་ཤ་ཁོག་གི་གླུ། སྟག་གི་གླུ། དགའ་གི་གླུ། དམའ་མཐའ་བཙན་གསུམ་གྱི་གླུ། བྱ་ཞིང་གོ་བོ་སྒྲོ་ཚིག་གི་གླུ། སྟོང་ཁྲོ་མི་ཡི་སྤུ་ཚིག་གི་གླུ། ཕོ་གསར་བའི་གི་གབ་ཚིག་མགོ་དགུ་གི་གླུ། མོ་གསར་བའི་གི་ལམ་རྒྱ་ཤུག་གི་གླུ། དེ་ནང་བཞིན་གྱི་དེ་ནི་གླུ་ལེན་པའི་སྐབས་སུ་ཡིན་ན་སྟེང་གུང་རིམ་པ་18་ཀྱི་སྟེང་ནས་གླུ་ལེན་པ། འོག་ས་གཞི་ནས་ངག་འབོད་པ། བར་གྱི་རྒྱལ་ཁམས་ཡངས་པ་ནས་ཚིགས་སུ་བཅད་པ་ཟེར། གླུ་གི་ལེན་ལུགས་ལེན་སྟངས་ལས་བཅས་པ་དེ་ལ་སོགས་པའི་གླུ་གི་བྱེ་བྲག་དེ་ནས་སྒྲུང་གི་ལོ་རྒྱུས་དེ་འདྲ་ཡང་གླུ་དང་སྒྲུང་གཉིས་ཀ་སྦྱངས་ནས། དེ་ནས་སྒྲུང་དེ་གླུ་ལ་སྦྱར། འོ་དེ་གླུ་དེ་སྒྲུང་ལ་སྦྱར་ནས་ལེན་གྱི་ཡོད་རེད་བ། དེ་ནས་མེ་རོ་གསེར་སྒྲུང་། སྐྱ་ཁ་གི་མདོ་སྒྲུང་། ཕྱི་པ་གི་ཞུ་སྒྲུང་། ལུགས་ཀྱི་སྐྱེ་བོ་གསོ་ཐིག་རིག་ཐིག་འོ་དེ་རྣམས་རྒྱལ་བའི་བཀའ་དྲི་མ་མེད་པ་རེད། དེ་ནས་རྒྱ་གར་ནས་བརྒྱུད་པའི་དེ་འདྲས་ཀྱི་ཡང་གཞུང་དེ་ཚོ་གླུ་ལ་སྦྱར་ནས་ལེན་ཡ། ད་ནི་སྲིད་པ་གི་ཤེས་རྒྱུད་ཀྱི་གླུ་ཟེར། བོད་རང་གི་ད་སྔ་མོ་བོན་དང་འབྲེལ་སོང་པའི་གླུ་ན། དེ་ནས་ཕྱྭ་མོ་བཙུན་གསུམ་ནས་སྟོང་ཕག་འབུམ་ཁའི་ཨ་མ་སྔོན་མོ་དང་། དེ་ནས་གཉན་ལྕོག་རོ་མ་སངས་ཁོང་ཁྲོ། ཞང་ཨ་ཐག་ཚེར་བའི་གི་ཀླུ་མོ། ཐང་ཕར་མི་ཆུང་དགའ་བདེ། འཇང་མོ་མི་སེན་པོ་ཐར། གེ་སར་འཕྲུལ་གྱི་ཉི་མ། རྗེ་ཤེས་བཙན་པོ་གི་ཀུན་གྱི་ཨ་རོ་ཨ་ཁྱབ་ཀྱི་བློན་པོ། བམ་ས་ཀླུ་ཡི་མཚོ་མོ། ཨ་ཐར་དཔལ་གྱི་དགའ་ཡི་དགའ་ཚ་ཡེ་རམ། སྟོང་མཁར་སྐྱོ་མཁར་གྱི་གཉན་ཕོ་མ་ར། དགའ་ཐོར་རྐྱང་གི་དྲངས་པ། གཙང་ཉང་ཐུག་གི་སྟོང་ཚེ་སྒྲོན་མར་བ། ད་དེ་གི་མ་བརྒྱུད་རིམ་འདྲ་བོ་བྱས་ནས་དེ་འདྲའི་གི་མ་ཡོད་དེ་གི་གླུ་དེ་ཚོ་ལ་གླུ་གི་གཞུང་ཡོད་པ། གཞུང་ལ་བརྒྱུད་རིམ་ཡོད་པ། ཆུང་ཁོ་མི་ལ་ཐོས་པ་དགའ། འོ་ད་དེ་འདྲའི་གི་གླུ་ལབ་པ་རེད་གསུངས་ཤག་དེའི་ནང་ལོགས་ལ། དེའི་དེབ་དེ་གཟིགས་པས་ན་དེ་ན་གསལ་བོ་འདུག་དེ་ནས་རྗེ་བཙུན་གྱི་དེ་གླུ་ཡིག་དེ་ཚོ་རྗེ་བཙུན་ལ་འཁྱེར་ཡ་ཡོད་རེད། གླུ་ཡིག་དེ་ཚོ་ཕྱིས་སུ་ལྷོ་བྲག་ལ་བཞུགས་པའི་ལྕགས་ཡུལ་གྱི་རྒན་མོ་གཅིག་ལ་ཡོད་རེད། རྒན་མོ་གཅིག་གི་ལག་པ་ལ་ཡོད་པ་དེ་དེ་ནས་དེའི་རྗེ་བཙུན་རས་ཆུང་པ་ལ་ཕུལ་བཞག་རེད། དེ་ནས་རྗེ་བཙུན་རས་ཆུང་པ་གིས་དེ་ནས་སློབ་མ་ཁྱུང་ཚང་པ་ལ་གནང་། དེའི་མ་གཅིག་དབང་ཤོག་ལ། དེའི་མར་གདོང་ཚུན་ཆུང་ལ་གནང་། དེའི་དར་སྒོམ་ཞིག་པོ་ལ་གནང་། དེ་འདྲ་གསུམ་ཀ་གནང་བ་རེད། དེ་གསུམ་ལ་ཆོས་རྗེ་ཞང་པཎ་ཆེན་ལ། དེའི་དར་ར་ཤེ་ལ། དེའི་འབྲོང་ཁོང་བསོད་རྒྱལ་ལ། དེའི་དྲིན་ཆེན་རེ་མ་ཞིག་པོ་ཟེར་ཡོད་རེད་བ། དེ་དེ་ནས་ཆོས་རྗེ་བདེ་ལེགས་རིན་ཆེན། དེའི་དཔོན་སློབ་གཉིས་ཀ་གི་བླ་མ་གཟི་བརྗིད་རྒྱལ་མཚན། དེའི་བླ་མ་སྐྱེས་མཆོག་མ་ཎི་པ་ལ་གནང་ནས། དེ་ནས་ཤཱཀྱའི་དགེ་སློང་ཞི་བྱེད་རས་གྲུབ་པས་ཞུས་པ་ཡིན། དེ་ནས་ཡང་ཕྱོགས་གཅིག་ནས་དེ་ནས་ལྷོ་བྲག་ནས་འབྲོང་ཁོང་གཙང་པ་རྒྱ་རས། དེ་ནས་ཆོས་རྗེ་རྒོད་གཙང་པ། ཆོས་རྗེ་ལོ་རས་པ། དཔོན་སློབ་གསུམ་ཀས་དེའི་གླུ་གི་གཞུང་དེ་རྙེད་ནས་གྲུབ་ཐོབ་མེ་ལོང་རྡོ་རྗེ་དང་སྲས་བློ་ལྡན་སེང་གེ། གྲུབ་ཐོབ་ཨོ་རྒྱན་པ། དབུ་མཛད་བཀྲ་ཤིས་དཔལ་ནས་དེ་ནས་མར་རིམ་པར་བརྒྱུད་པའི་ཡང་གླུ་གི་བརྒྱུད་རིམ་ཅིག་འདུག་རྗེ་བཙུན་རིན་པོ་ཆེ་གི་གླུ་གི་གཞུང་ངོ་མ་མཛད་པའི་དེར་མར་བརྒྱུད་རིམ་ཡིན་ན་དེ་འདྲས་འདུག་དེ་ནས་བརྒྱུད་རིམ་གཞན་དག་ཅིག་དེ་ནས་རས་ཆུང་པའི་སློབ་མ་ཁྱུང་ཚང་པས་ནས་ཁམས་པ་དར་མ་དཔལ་དང་། དེའི་འདུལ་དཀར་བ་དང་། དེའི་བླ་མ་རོ་པ་བ་དང་། ཡང་དེ་ནས་ཁྱུང་ཚང་གི་རྗེ་བཙུན་མངའ་རིས་པ་ཡེ་ཤེས་གྲགས། དེའི་ཞིག་པོ་རྡོ་རྗེ་དཔལ། དེའི་རོ་ཤེར་འོད་ཟེར། དེའི་གྲུབ་ཐོབ་ཨོ་རྒྱན་པ། དེའི་ཆོས་རྗེ་ཀུན་དགའ་དོན་གྲུབ། དེའི་རྗེ་ལ་ཐོད་པ། ནི་དེའི་མཁས་བཙུན་གསོལ་བོ་བླ་མ་ཟླ་སེང་དེ་རྣམས་ལ་གནང་བ་དེ་འདྲས་འདུག་དང་པོ་དེ་ཞི་བྱེད་རས་པ་ཁོང་གིས་ད་དེ་འདྲ་གི་གླུ་གི་གཞུང་ཤེས་མ་ཤེས་དགོས་པ་མེད་བསམ་ནས་དོན་དུ་མ་གཉེར་བ་ལ་བཞག་བཞག་ཡིན་ཟེར། ད་དུས་ཕྱིས་སུ་བླ་མ་གཟི་བརྗིད་རྒྱལ་མཚན་པ། བླ་མ་སྐྱེས་མཆོག་མ་ཎི་པ། རྗེ་ལ་ཐོད་པའི་མཁས་གྲུབ་ཆེན་པོ་དེ་དག་ཁོང་རྣམ་པའི་ཞལ་ནས་རྗེ་བཙུན་མི་ལ་རས་ཆེན་གྱི་རྣམ་ཐར་དང་དེ་རྣམས་འབྲལ་ཐབས་མེད་པ་ཡིན་གསུང་གི་འདུག་གླུ་གི་གཞུང་དེ་ཚོ། དེ་ནས་གླུ་གི་གཞུང་དེ་ཚོ་གླུ་བཏང་ལུགས་བཏང་སྟངས་ལས་བཅས་པའི་ཆ་ཚང་ཡོད་པ། འོ་ད་དེ་འདྲ་ཡིན་པ་འདྲ། དེ་ནས་ཁོང་གིས་དེ་དང་དུ་བླངས་ནས་དེ་གཞུང་ལུགས་དེ་ཚོར་དོ་སྣང་བྱས་པ་ཡིན། དེ་ནས་གསུངས་ཀྱང་ད་དེ་མིན་པའི་གི་རྗེ་བཙུན་རས་ཆུང་པ་ནས་མིན་པའི་ཡང་དེ་ནས་བརྒྱུད་རིམ་གཞན་དག་དེ་འདྲ་ཡང་གསུངས་བཞག་འདུག་དེའི་ནང་ལོགས་རྗེ་བཙུན་རས་ཆུང་པ། དེའི་དྭགས་པོ་ལྷ་རྗེ་ལ། དེའི་དྭགས་པོ་སྒོམ་ཚུལ་ཤངས་གཡུ་བྲག་པ། དེའི་རྟོགས་ལྡན་ཇོ་གདན་རིགས་རིང་དང་། དེ་ནས་དཔལ་ཕག་མོ་གྲུ་པ་རྡོ་རྗེ་རྒྱལ་པོ་གཉིས་ཀར་གནང་བཞག་འདུག་དེ་གཉིས་ཀ་གི་ཁྲོད་ནས་དེ་ནས་ཆོས་རྗེ་འབྲི་གུང་པའི་རིན་ཆེན་དཔལ་སྐྱོབ་པ་རིན་པོ་ཆེ་གིས་ཞུས་བཞག་འདུག་ད་དེ་ནས་དབོན་རིན་པོ་ཆེ། རིན་ཆེན་སེང་གེ། རི་ནག་ཤེས་རིག་བླ་མ་བསམ་གཏན་བྱང་ཆུབ་གཉིས་ཀ་གི་དྲུང་ནས་དེ་ནས་བླ་མ་སྐྱེས་མཆོག་ཆེན་པོ་མ་ཎི་པས་ཞུས་བཞག་དེའི་དུས་ནས་ཞི་བྱེད་རས་གྲུབ་པ་ཁོང་གིས་ཞུས་པ་ཡིན། ཆོས་དང་འབྲེལ་བར་གྱུར་ཅིག་ད་དེ་བརྒྱུད་རིམ་དེ་བྱས། རྩ་བའི་གླུ་གི་གཞུང་དེ་ནས་བརྒྱུད་རིམ། དེ་ནས་རྗེ་བཙུན་ཚུན་ཆད་ཀྱི་བརྒྱུད་རིམ་དང་བཅས་པ་དེ་འདྲ་དམིགས་བསལ་གྱི་གསུངས་བཞག་ད་དེ་ནམ་རྒྱུན་གྱི་རྣམ་ཐར་གཞན་དག་ནས་ཡོད་མ་རེད་བ། ད་ཁོང་གི་དེ་འདྲ་རྣམ་ཐར་མང་པོ་ཅིག་གཟིགས་རྒྱ་ཡོད་སོང་དུས་དེ་ནས་འདི་གླུ་གི་གཞུང་ལུགས་དེ་འདྲ་ཡོད་པའི་གཞུང་ལུགས་དེ་ཡང་ཁོང་གིས་མཇལ་ནས། འོ་ད་དེ་འདྲས་གསུངས་བཞག་དོ། ཕྱོགས་གཅིག་ནས་ད་བོད་ལ་གནའ་བོའི་དུས་སུ་ན་གླུ་གི་རིགས་ཤིག་མང་པོ་ཅིག་ཡོད་བསྡད་པ། ཕྱོགས་གཞན་ཞིག་ནས་རྗེ་བཙུན་རིན་པོ་ཆེ་གིས་ཡང་དེ་ཚོ་ལ་དཔེ་སྦྱངས་པ་ཆེན་པོ་བྱས་སོང་དུས་དེ་ནས་ཁོང་ལ་དཔེ་ཁྱོན་ཡོངས་ནས་དཔེ་མཁས་པ་ཆེན་པོ་ཆགས་སོང་འདུག་དེ་འདྲས་ཅིག་གི་ཡང་མཚུངས་ཡོང་གི་འདུག་བ། རྣམ་ཀུན་མཛོད་ནག་མའི་ནང་ལོགས་ལ་ཡང་དེ་འདྲས་འཁོད་དེ་ཡོད་རེད། ད་དེ་ན་ཚོགས་ཀྱི་བུ་སློབ་དེ་ཚོ་གིས་བླ་མས་ཆོས་ཅི་གསུངས་པ་ཐམས་ཅད་མགུར་དང་གླུ་རང་མཛད་པ་དེ་ཅི་འདྲ་ཅིག་རེད་ཟེར། འོ་དེ་ཡང་ཞུ་དུས་དེ་ནས་རྗེ་བཙུན་རིན་པོ་ཆེ་གི་ཞལ་ནས། འོ་ད་ང་རི་ཁྲོད་ལ་དེ་ནས་ལྷ་འདྲེ་དང་འགྲོགས་ཡུན་རིང་པོ་རེད། རི་ཁྲོད་ལ་ལྷ་འདྲེ་དང་མཉམ་དུ་འགྲོགས་ཡུན་དེ་འདྲ་རིང་པོ་རེད། དེ་ཡིན་དུས་དེ་གླུ་ལ་དེ་ནས་ལྷ་འདྲེ་ཁོ་ཚོ་ཡང་དགའ་པོ་ཞེ་པོ་བྱེད་ཀྱི་འདུག་ང་རང་ཡིན་ན་གླུ་ལེན་སྙིང་འདོད་ཀྱི་འདུག་ཁོང་དེ་འདྲའི་རི་ཁྲོད་བཞུགས་ཏེ་གླུ་ལེན་དེ་འདྲའི་བཞུགས་བསྡད་པ་དེ་འདྲའི་རྣམ་ཐར་མང་པོ་ཡོད་རེད། རྗེ་བཙུན་རས་ཆུང་པས་ཐོག་མར་གླུ་ལེན་བསྡད་པ་དེ་འདྲའི་གསན་བཞག་པ། དེ་ནས་ལ་ཕྱི་བདུད་འདུལ་ཕུག་ལ་བཞུགས་བསྡད་དུས་ཁོང་རྣམ་པ་དེ་སྐུ་གདུང་འཚོལ་བར་འགྲོ་དུས་ཡང་དེ་འདྲའི་གླུ་ལེན་པའི་གི་སྒྲ་གསན་པ་དེ་འདྲ་བའི་ཁོ་པའི་ཐུགས་སྤྲོ་སྣང་དང་ལྡན་པ་ཞེ་པོ་ཅིག་ཆགས་བསྡད་རེད་བ། དེས་མ་ཚད་པའི་རྩ་བའི་གི་གླུ་གི་སྤྲོ་སྣང་ཡོད་པའི་སྒང་ལ་དེ་ནས་ལྷ་ ལྷག་པར་དུ་རྟོགས་པ་ཉམས་ལེན་དང་དེ་འདྲ་ཡོད་དུས་དེ་བས་ཀྱང་གི་སྤྲོ་སྣང་འདྲ་བོ་དེ་འཕེལ་གི་རེད་བ། ད་དེ་ནས་རྗེ་བཙུན་གླུ་རང་ལེན་སྙིང་འདོད་པ་དེ་ཅི་ཡིན་ན་ཟེར་དེ་ཅིག་གསུང་རོགས་ཞེས་ཟེར་དེ་འདྲ་ཞུས་དུས་དེ་ནས་མགུར་འདི་གསུངས་པ་རེད་ཟེར་དེ་མགུར་ཅིག་གསུངས་འདུག་བ། འོ་རྗེ་བླ་མའི་བཀའ་དྲིན་ཡང་ཡང་དྲན། དག་སྣང་གླུ་ཡི་དྲིན་ལན་གྱི་རྗེས། སྤང་སེར་པོ་རི་ཡི་ལོགས་ཤིག་ན། ཤ་རྒྱས་པའི་རི་དྭགས་རྒྱང་གླུ་དབྱངས་ལེན། དབྱར་མེ་ཏོག་སེར་པོ་སེ་འབྲུ་ལ། རྩི་རྒྱས་པའི་བུང་བའི་གླུ་དབྱངས་ལེན། དགུང་སྔོན་པོ་འབྱུང་བ་སྙོམས་པ་ལ། གྲུ་ཤར་བའི་གཡུ་འབྲུག་གི་གླུ་དབྱངས་ལེན། རི་གཡའ་སྤང་དག་པའི་གཡུ་ལོ་ལ། ཁམས་རྒྱས་པའི་གི་ན་ཆུང་གི་གླུ་དབྱངས་ལེན། གྲོང་ཁྱེར་ཕྱུག་པོའི་སྒོ་འགྲམ་ན། ཟྭ་འབུད་པའི་འཁྱམ་པོའི་གླུ་དབྱངས་ལེན། མི་ཤི་བ་རོ་ཡི་མངལ་ཁ་ན། ནོར་འདོད་པའི་བལ་བོང་གི་གླུ་དབྱངས་ལེན། རི་ན་བུན་ཅན་གྱི་རི་ཁྲོད་ན། ཉམས་ཤར་བའི་རྣལ་འབྱོར་གྱི་གླུ་དབྱངས་ལེན། གླུ་ཁོང་ནས་སྐྱོ་བའི་དབྱངས་སུ་བླངས། ཉམས་རིག་པ་དྭངས་པའི་སེམས་ཉིད་དེ། ཆོས་སྙིང་ནས་བརྣག་པའི་ཅི་བསམ་འགྲུབ། བློ་གང་བྱུང་བདེན་པའི་སྐྱིད་པར་བྱུང་གསུངས་ནས་དེ་འདྲས་ཀྱི་ཁོང་གི་མགུར་ལེན་ལུགས་ལེན་སྟངས་དང་དེ་རྒྱུ་མཚན་དང་བཅས་པ་དེ་འདྲས་གསུངས་དུས་རས་པ་དེ་ཚོར་ངེས་ཤེས་སྐྱོ་ཤས་དེ་ནས་ཞེན་ལོག་སྙིང་རུས་སྡུག་བསྲན་དང་དད་པ་སྙིང་རྗེ་བརྩོན་འགྲུས་དེ་ཚོ་འཕེལ་ནས་རྟོགས་པ་འཕེལ་བ་རེད་ཟེར་དེ་འདྲས་གསུངས་བཞག་འདུག་དེའི་ལེ་ཚན་དེ་ལ་ཐམས་ཅད་སྒྱུ་འཕྲུལ་རིག་པའི་སྐོར་ཟེར་དེའི་ནང་ལོགས་ལ་དེ་འདྲས་གསུངས་བཞག་འདུག་དེ་ནས་རྗེ་བཙུན་རིན་པོ་ཆེའི་མགུར་དེ་དེ་ནས་བཀའ་བརྒྱུད་ཙམ་མ་རེད། བོད་ཀྱི་ཆོས་བརྒྱུད་དང་ས་ཕྱོགས་མང་པོ་ལ་ཁྱབ་སོང་རེད། ཆོས་བརྒྱུད་མང་པོ་ལ་ཤུགས་རྐྱེན་ཐེབས། དེ་ནས་ས་ཕྱོགས་མང་པོ་ལ་ཁྱབ་སོང་བ་དེ་ཁོ་ང་ཚོས་དེ་ནས་ཚོད་དཔག་འདྲ་བོ་བྱས་ནས་ཁྱབ་པ་ཡིན་གྱི་རེད་ཟེར་འདྲ་བོ་དང་དེ་ཁྱབ་པ་ཡོད་ཀྱི་རེད་ཟེར་འདྲ་བོ་མིན་པ་ཁོ་ག་ནས་མཚོན་གྱི་འདུག་ཟེར་ན། དེ་ནས་ད་སྙན་བརྒྱུད་ཀྱི་བླ་མ་གལ་ཆེ་ཤོས་ཅིག་རེད། འབྲི་གུང་བཀའ་བརྒྱུད་དང་ཀམ་ཚང་དང་ཚང་མའི་ནང་ལ་ཆོས་བརྒྱུད་ནང་ཡོད་བསྡད་པ། དེ་ནས་གདུང་ལྔ་ཆེ་བ་ནམ་མཁའ་རྒྱལ་མཚན་ཁོང་གི་རྣམ་ཐར་ནང་ལོགས་ལ་གཟིགས་པ་ཡིན་ན། དེ་ནས་ཁོང་དགུང་ལོ་7-8་ཙམ་ལ་གི་དུས་དེ་འདྲ་ལ་དེ་ནས་རས་པ་འགའ་ཤས་འོ་དེ་ནས་རྗེ་བཙུན་མི་ལ་རས་པའི་མགུར་མ་ལེན་པ་དེ་འདྲ་གཟིགས་སོང་། དེའི་རྐྱེན་བྱས་ནས་ད་ཁོང་རྗེ་བཙུན་མི་ལ་རས་པ་ལ་དཔེ་དད་གུས་བསམ་གྱིས་མེད་པ་འཁྲུངས་ནས་སྤྱན་ཆབ་ཤོར་སོང་། ད་ངེས་པར་དུ་མི་ལའི་བརྒྱུད་པ་འཛིན་པ་ཞིག་བྱས་ནས་རབ་ཏུ་བྱུང་ནས་མི་ལ་ལྟ་བུ་ཞིག་བྱེད་དགོས་བསམ་པ་དེ་འདྲ་བྱུང་སོང་བ་རེད། ད་དེ་ཁོང་དབུས་ནས་མ་རེད། ཁོང་འཁྲུངས་ཡུལ་དེ་ད་རྒྱ་ནག་དང་ཉེ་བ། འོ་མི་སྐད་རིགས་མི་གཅིག་པ་ད་མང་པོ་འདུས་པ། ད་ལྟ་ཤར་ལྷོ་ལྷོ་གི་ཤར་རོང་ཁང་གསར་ཟེར་བ། ད་དེ་རིང་ཁ་སང་ཡིན་ན་ང་ཚོ་ཟི་ཁྲོན་ཁོངས་གཏོགས་ཀྱི་ད་ཟུང་ཆུ་ཟེར་བ། འོ་ད་དེ་འདྲས་ད་མ་མཐའ་མཚམས་འདྲ་བོ་ཅིག་རེད་དོ། དེ་སྐབས་དེ་དུས་དེ་འདྲས་ལ་ཡང་དེ་ན་རས་པ་དེ་ཚོ་རྗེ་བཙུན་གྱི་མགུར་ལེན་བསྡད་པ་དེ་ག་རེ་མཚོན་དགོས་ཟེར་ན། ཤར་གྱི་མཐའ་དེ་འདྲས་ལ་ཡིན་ན་ཁྱབ་བསྡད་དུས་ས་ཕྱོགས་གཞན་དག་ལ་དེ་ནས་བཀའ་བརྒྱུད་ཀྱི་མགུར་རྗེ་བཙུན་མགུར་མས་ཁྱབ་ཡོད་པ། འོ་ད་དེ་གསལ་པོ་ཞེ་པོ་ཅིག་འོ་དེ་འདྲས་ཅིག་ཆགས་བསྡད་རེད་བ། འོ་ད་དེ་འདྲས་ཅིག་ཆགས་སོང་རེད། ད་དེ་རྗེ་བཙུན་རིན་པོ་ཆེ་གི་མགུར་འདི་དཔེ་མི་སྲིད་ལས་ཐུན་མོང་མ་ཡིན་པའི་གི་དེ་འདྲས་ཆགས་སོང་དུས་དེ་གི་རྣམ་ཐར་དེ་ལ་བརྟེན་ནས་དེ་ནས་བཀའ་བརྒྱུད་ཀྱི་བླ་མ་འོ་ད་དེ་ཚོ་ཚང་མ་ལ་ཡང་དེ་འདྲས་ཅིག་རྗེ་བཙུན་རིན་པོ་ཆེ་ནང་བཞིན་ཉམས་ལེན་ཆགས་སོང་། འོ་རྩ་རླུང་གི་ཉམས་ལེན་བྱས་སོང་དུས་མགྲིན་པ་གི་རྩ་ཁ་ཕྱེ། དེ་ནས་ཐུགས་རྒྱུད་ལ་ཡོན་ཏན་འཁྲུངས་སོང་དུས་དེ་ནས་དཔེ་མགུར་མང་པོ་ཞེ་པོ་ཅིག་བཞེངས་ཐུབ་པ། འོ་ད་དེ་འདྲས་ཀྱི་ཕྱག་སྲོལ་ཞེ་པོ་ཅིག་ཡོད་བསྡད་པ། དེའི་ཕྱག་སྲོལ་རྒྱུན་འདྲ་བོ་བསྐྱངས་བསྡད་དུས་དེ་ནས་བཀའ་བརྒྱུད་རིན་པོ་ཆེ་མཆོག་རྗེ་སྒམ་པོ་པ་གི་ཡབ་སྲས་ཚང་མ་ལ་མགུར་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ནས་རྗེ་བཙུན་རས་ཆུང་པ་ད་གིན་གོང་དུ་ཞུས་པ་ནང་བཞིན་མགུར་150་མ་ལ་སོགས་པ། དེ་ནས་རྣམ་ཐར་ནང་ལ་མགུར་མང་པོ་ཅིག་ད་དེ་འདྲས་བཞུགས་བསྡད་རེད། འོ་དེ་གའི་ཁོང་རྣམ་པའི་མགུར་གསུངས་བསྡད་པ། དཔེ་ཆ་བཞག་ན་འབའ་རོམ་པ་དར་མ་དབང་ཕྱུག་གི་མགུར་འབུམ་ནང་ལོགས་ལ་ཆོས་གཅིག་ལ་ནང་ཆོས་གཅིག་མཛད་པའི་དུས་ལ་དེ་ནས་དྭགས་པོ་རིན་པོ་ཆེའི་ཞལ་ནས་འོ་ད་སྒོམ་ཆེན་པ་བྱ་བ་དེ་ཏིང་ངེ་འཛིན་གྱི་མྱོང་བ་ནང་ནས་ཤར་བའི་དེ་ནས་མགུར་བཞེངས་དགོས་ཡ་དེ་འདྲས་རེད། ད་གནས་བརྟན་ཡུལ་ན་བའི་གི་བྲེལ་བའི་གཤིས་དང་དབྱངས་རྟ་དེ་དེ་ནས་བླ་མ་རྗེ་བཙུན་རིན་པོ་ཆེ་དང་འདྲ་བོ་འདུག་ད་ཤུགས་ལ་བྱུང་བའི་རྟོགས་པ་དོན་གྱི་མགུར་བཞེངས་པ་དེ་ཤིན་ཏུ་ལེགས་པས་ད་མགུར་དབྱངས་ཁྱོད་ཀྱིས་ལོངས་གསུངས་ནས་དེ་ནས་ཁོང་མགུར་ལེན་བཅུག་པ་རེད་ཟེར། དེ་འདྲ་ཡོང་འདུག་བ། ད་འབའ་རོམ་པ་གིས་དེ་ནས་རྗེ་བཙུན་མི་ལའི་གི་མགུར་ནང་བཞིན་གྱི་དེ་འདྲ་གི་དབྱངས་རྟ་དེ་འདྲ་བྱས་ནས་ཁོང་གིས་རྟ་དེ་བྱས་མཛད་ཡོད་པའི་སྐབས་སུ་དེ་ནས་རྗེ་སྒམ་པོ་པ་གིས་ཕྱག་ཐལ་མོ་སྦྱར་ནས་མཛད་ནས་དེ་རིང་པའི་ཐུགས་པས་གཏད་ནས་འོ་གུས་པ་དང་བཅས་པའི་ཐོག་ནས་འོ་དེ་འདྲ་གསན་གྱི་ཡོད་རེད། དེ་ཡིན་དུས་ད་མགུར་འཐེན་པ་མ་ཚད་པའི་མགུར་གྱི་དབྱངས་རྟ་དེ་ཚོ་ཡིན་ན་ཅིག་རྗེ་བཙུན་རིན་པོ་ཆེ་གི་མགུར་གྱི་དབྱངས་རྟ་དང་རྗེས་སུ་མཐུན་པ་རྗེས་སུ་འགྲོ་བ་ད་དེ་འདྲས་ཀྱི་ཕྱག་ལེན་འདྲ་པོ་འོ་དེ་གནང་བསྡད་པ་དེ་གསལ་པོ་ཞེ་པོ་ཅིག་འོ་དེ་འདྲས་ཆགས་བསྡད་རེད་བ། འགྲོ་མགོན་ཕག་མོ་གྲུ་པའི་གསུང་ནང་ལོགས་ལ་མགུར་མང་པོ་ཅིག་འོ་བཞུགས་བསྡད་ཡོད་རེད། དེ་ནས་རྗེ་འབྲི་གུང་པའི་གསུང་གི་ནང་ལོགས་མགུར་མང་པོ་བཞུགས། དེ་ནས་ཁོང་གིས་ཆར་པ་བབས་པའི་སྐབས་སུ་དེ་ནས་གསོལ་འདེབས་མཛད་ནས་འོ་གསོལ་འདེབས་སྦྲང་ཆར་སིལ་བུ་མ་མཛད་ནས་དེ་ནས་ཞིག་པོ་བདུད་རྩིའི་དབྱངས་སུ་གྱེར་བཅུག་པ་རེད། འོ་དེ་ནས་དེང་སང་གསོལ་འདེབས་སྦྲང་ཆར་སིལ་བུ་མ་ཟེར་འོ་དེ་བཀའ་བརྒྱུད་ཀྱི་གསོལ་འདེབས་གལ་ཆེན་པོ་ཅིག་ཡོད་བསྡད་པ། ད་དེ་འདྲས་ཀྱི་སྐབས་དེ་དུས་ཡང་དེ་འདྲས་ཀྱི་ཕྱག་ལེན་འདྲ་པོ་གནང་བསྡད་པ། དེ་ནས་གྲུབ་ཐོབ་གླིང་རྗེ་རས་པ་ལ་དེ་ནས་ཞུས་པའི་ནང་ནས་མགུར་མང་ཐག་ཆོད། འོ་དེ་འདྲས་ཁ་ཐུག་ཁ་ཐུག་ཁ་ཐུག་དེ་འདྲས་མགུར་གསུངས་པའི་གི་རྣམ་ཐར་འོ་དེ་འདྲས་ཡོང་གི་འདུག་བ། དེ་ནས་ཁོང་གི་སློབ་མ་དེ་འགྲོ་མགོན་གཙང་པ་རྒྱ་རས་རེད། གཙང་པ་རྒྱ་རས་ཀྱིས་ཡང་དེ་ནས་མགུར་མང་པོ་ཅིག་བཞེངས་བཞག་རེད་བ། དེ་ཁོང་གིས་གསུངས་ཤེས་རེད། རྩོམ་པ་དབྱངས་ཆུང་ལེན་པ་དེ་སྡོམ་པ་སྤོང་། སངས་རྒྱས་རས་པའི་སློབ་མ་ལགས། སྙིང་རླུང་ཞོགས་པར་མི་དགོངས་འཚལ་ཟེར་དེ་གླུ་ལེན་ཡག་མགུར་འདོན་ཡག་དེ་དེ་ནས་རབ་བྱུང་གི་སྡོམ་པ་དེ་དེ་འདྲ་སྤངས་བཞག་མ་རེད། རྫོགས་པའི་སངས་རྒྱས་རྗེ་བཙུན་མི་ལ་གི་སློབ་མ་ཡིན་དུས་དེ་མགུར་དེ་ལེན་དགོས་རེད། ཁྱོད་རང་ཚོ་ང་ཚོ་གཅིག་བྱས་བསྡད་བསམ་དེ་འདྲ་དགོངས་པ་མ་བཞེས་གསུངས་འདུག་དེ་འདྲ་བའི་མགུར་མང་པོ་གསུངས་ཡོད་རེད་བ། ཁོང་གིས་ད་ནང་བཞིན་གྱི་དེ་ནས་བཀའ་བརྒྱུད་པ་དེ་ཚོ་མགུར་ལེན་པར་བགྱིས་པ་ཡིན་དུས་དེ་ནས་རྗེ་རྒོད་ཚང་པའི་གི་རྣམ་ཐར་ནང་དེ་ཡོད་རེད། ཆོས་རྗེ་ཞིང་བདེ་ཆེན་སྟེང་ལ་གཟིམ་ཁང་ཚར་བའི་རྗེས་སུ་ད་ལས་ཆོས་ལ་གླུ་ཅིག་བྱ་གི་ཡིན་གསུངས། དེ་ནས་ཁོང་རྣམ་པ་འོ་གླུ་ཅིག་འདོན་རོགས་ཅིག་ཐུགས་འདོགས་རོགས་ཞེས་གསུངས་དུས་དེ་ནས་དེ་ལྷ་གཅིག་བདེ་མཆོག་ཞེས་པའི་གླུ་དེ་ཚོ་ལེན། གླུ་ལེན་པ་ཁྱེད་ཀྱི་བསམ་པ་ལ་ངས་ཅི་ཡང་མི་ཤེས་པ་བསམ་དེ་རེད། ངས་གླུ་སྐད་མང་པོ་ཤེས་ཀྱི་ཡོད། བྲོ་མཁས་པོ་ཤེས་ཀྱི་ཡོད། ག་ན་མི་འདྲ་བ་31་ཤེས། དེ་ནས་གནས་མཆོག་ཙཱ་རི་དགོན་དུ་ངས་བྲོ་གར་གླུ་གསུམ་གྱིས་མི་དང་མི་མ་ཡིན་ཐམས་ཅད་ཀྱི་སྣང་བ་བསྒྱུར་དབང་དུ་བསྡུས། གར་ང་ལས་མཁས་པ་མེད་ཟེར་ནས་དེ་དགོན་གྱི་ནང་ནས་ཁོང་གིས་མང་ཆེ་གིས་དེ་ཁོང་ནང་བཞིན་གྱི་གར་མཐོང་གི་མི་འདུག་འོ་དེ་འདྲས་གསུངས་འདུག་དེ་རེད། ད་དེ་ནས་བཀའ་བརྒྱུད་རིན་པོ་ཆེ་གི་དེ་ཕྱོགས་ལ་མགུར་དེ་ཐུན་མོང་མ་ཡིན་པའི་ད་དེ་འདྲས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་བླ་མ་སོ་སོ་ལ་དེ་ནས་མགུར་ འོ་དེ་འདྲ་ཡོད་བསྡད་པ་མ་ཚད་པའི་གི་དེ་ནས་བཀའ་བརྒྱུད་བླ་མ་ཐུན་མོང་ལ་ཡང་དེ་ནས་བཀའ་བརྒྱུད་རིན་པོ་ཆེ་མགུར་འབུམ་ཟེར། འོ་དེ་འདྲ་སྔ་མོ་ནས་དེ་འདྲའི་སྒྲིག་ཡག་གི་ཕྱག་སྲོལ་ཡོད་ས་རེད། དེང་སང་ཅིག་མཇལ་ཡག་འདུག་ག་བཀའ་བརྒྱུད་རིན་པོ་ཆེ་མགུར་འབུམ་ཟེར་དཔེ་ཆ་ཅིག་འདུག་ད་དེ་ཤོག་ཐེམ་པས་400་ལྷག་ཙམ་ཡོད་ས་རེད་བ། འོ་དེ་བརྒྱ་ཆ་འདྲ་བོ་དེ་ཕལ་ཆེར་60་70་ཅིག་ཀམ་ཚང་བླ་མ་གི་མགུར། ད་དེའི་གི་མདུན་ལ་དེ་ནས་རྡོ་རྗེ་འཆང་ཏེ་ལོ་ནཱ་རོ་མར་པ་མི་ལ་ཕག་གྲུ། ད་དེ་ཚོ་པའི་བླ་རབས་མང་པོ་ཅིག་གི་གསུང་མགུར་འདུག་བ། འོ་དེ་དེ་འདྲའི་ཕྱོགས་སྒྲིག་མཛད་བཞག་པ་དེ་འདྲ་འདུག་དེ་མགུར་ལེན་པའི་དེ་འདྲའི་སྲོལ་ཡོད་དུས་དེ་ནི་མགུར་དེ་ལ་པའི་རྟགས་ཟེར་བ་རེད། དབྱངས། འོ་ད་དེ་ལ་ཡང་པའི་ཕྱི་ང་དེ་འདྲའི་ད་དེང་སང་ཡིན་ན་དཔེ་ཆ་དེ་འདྲའི་མཇལ་ཡག་འདུག་ག་མགུར་གྱི་འོ་དེ་ཁ་ཤས་ཀྱི་དབྱངས་དཔེ་ཟེར་གྱི་འདུག་ཁ་ཤས་ཀྱི་གདངས་དཔེ། ད་དེ་འདྲའི་མཇལ་ཡག་པ་རེད། དེ་ནི་མགུར་མཚོ་ཟེར་ཡག་ཅིག་ད་མགུར་མཉམ་དུ་ཕྱོགས་སྒྲིག་གི་ཐོག་ནས་དུས་ཚོད་དུས་བཟང་ཚེས་བཟང་ལ་དེ་འདྲའི་མགུར་ལེན་ཡག་འོ་ད་དེ་འདྲའི་ཡོང་གི་འདུག་ད་དེ་ཕལ་ཆེར་དེ་ཕྱག་ལེན་འདྲ་བོ་དེ་ཐོག་མར་གཙང་སྨྱོན་ཧེ་རུ་ཀ་གིས་མཛད་མེད་འགྲོ་བསམ་བསམ། འོ་དེ་འདྲའི་འདུག་དེ་དེང་སང་ང་ཚོ་བཀའ་བརྒྱུད་མགུར་མཚོ་ཟེར་ཡག་ཅིག་ཡོད་རེད་བ། འོ་ད་དེ། འོ་དེ་ཡིན་པའི་ཚུལ་དེ་དེ་གཙང་སྨྱོན་ཧེ་རུ་ཀ་གི་གསུང་འབུམ་ནང་ལ་ཡོད་རེད། མགུར་མཚོ་གི་ཁོག་དབུབ། འོ་ཁོག་དབུབ་ཀྱི་སྔོན་འགྲོ། འོ་དེ་དེ་ཚོ་ཡོད་རེད། ད་དེ་རྗེས་སུ་དེ་ནས་བཀའ་བརྒྱུད་སོ་སོ་གི་ད་དེ་མགུར་མཚོ་གི་ཁོག་དབུབ་དེ་མར་ལྟ་ཡོང་དུས། འོ་དེ་སྔ་ཤོས་དེ་གཙང་སྨྱོན་ཧེ་རུ་ཀ་གིས་གསུངས་བཞག་འདུག་དེ་ནས་ཀམ་ཚང་ཕྱོགས་ལ་ཡིན་ན་དེ་ནས་ཀརྨ་པ་བཅུ་པ་མི་བསྐྱོད་རྡོ་རྗེ་གིས་དེ་ནས་ཁོང་རའི་མགུར་གཙོ་བོར་གྱུར་པའི་ཐོག་ནས་དེ་ནས་བཀའ་བརྒྱུད་ཀྱི་མགུར་མཚོ་མཛད་དེ་ཕྱག་ལེན་ཡོད་རེད་བ། འབྲི་གུང་ཕྱོགས་ལ་ཡིན་ན་དེ་ནས་འབྲི་གུང་གདན་རབས་24པ་རྗེ་བཙུན་སྐུ་ཞབས་རེ་ནང་གི་དེ་ནས་ཟླ་གོང་ལ་སོགས་པ་ལ་དེ་ནས་མགུར་ལེན་ཡག་ཕྱག་ལེན་བཙུགས་ནས། འོ་དེ་ཡོད་རེད། དེ་ནས་དབྱངས་དཔེ་གི་ནང་ལོགས་ལ་བཀའ་བརྒྱུད་གོང་མའི་མགུར་དེ་ཚོ་ཚང་མ་ལ་དབྱངས་དཔེ་དེ་འདྲ་འདུག་བ། དེ་ནས་རིམ་པས་རིམ་པས་ཀྱི་ད་ད་ལྟའི་ཆ་ནས་བྱས་ན་ཡང་བཀའ་བརྒྱུད་འོ་ཚང་མ་ལ་དེ་ནས་བཀའ་བརྒྱུད་ཀྱི་མགུར་མཚོ་ཟེར་ཡག་དེ་ད་ཡོད་དེ་རེད། ད་དེ་ཐུན་མོང་མ་ཡིན་པ་ཆོས་བརྒྱུད་གཞན་ལ་མེད་པ། འོ་ད་དེ་འདྲ་ཅིག་གི་ཕྱག་སྲོལ་རྩ་ཆེན་པོ། འོ་བྱིན་རླབས་ཆེན་པོ། ད་དེ་ཀོ་ཚིག་དེ་ཚོ་ཚང་མ་བཀའ་བརྒྱུད་རིན་པོ་ཆེ་གི་པའི་ཐུགས་དམ་ལྟ་སྒོམ་གྱི་གནད། ཉམས་ལེན་གྱི་གནད། དེ་ནས་ལམ་ཁྱེར་གྱི་གནད། འོ་དེ་ཚོ་ཚང་མ་གདམས་ངག་གི་སྒོ་ནས་གསུངས་བཞག་རྐྱང་ཡིན་དུས་པའི་བྱིན་རླབས་རང་བཞིན་གྱིས་འཇུག་པ། དེ་ནི་ངེས་ཤེས་རང་བཞིན་གྱིས་འདྲོངས་པ། འོ་དེ་ནི་གི་ཁྱད་ཆོས་ཡོད་རེད་བ། དེ་མགུར་དེ་ཐུན་མོང་མ་ཡིན་པ་གི་ཁྱད་ཆོས་ཡོད་རེད། དེ་ནི་ད་རྗེ་བཙུན་རིན་པོ་ཆེ་གི་མགུར་དེ་ཚོ་ཡིན་ན་པའི་སྔོན་མ་དེ་རྩ་ཆེན་པོ་བརྩི་ཡོད་ས་རེད། དེ་ནི་སྟག་ལུང་ལ་དེ་ནི་རྗེ་བཙུན་རིན་པོ་ཆེ་གི་འདས་མཆོད་སྐབས་ལ་དེ་ནི་མགུར་དེ་འདྲ་བཞེངས་བསྡད་དུས། དེ་ནི་ཚེ་རིང་མ་གིས་དེ་ནི་མགུར་གྱི་གདངས་ཅིག་འཐེན་ཡོང་པ་དེ་གསན་ནས། སྟག་ལུང་གི་བླ་མ་གིས་དེ་ནི་ཁོང་གི་འོ་དེ་ཁོང་གི་གདངས་དེ་ཏོག་ཙམ་མི་འདྲ་བ་ཡོད་དུས། དེ་ཁོང་གི་ད་དེ་ང་ཚོའི་གདངས་དེ་ཏོག་ཙམ་འགྲིག་ཡོད་ས་མ་རེད་དགོངས་ནས། དེ་ནས་ཁོང་གིས་དེ་གནང་འདུག་དེ་ནས་ཡ་བྲིན་དང་དེ་ནས་ཆུ་བར་དང་ལ་ཕྱི་ཕྱོགས་ལ་ཡ་གྲྭ་པ་ཆེད་མངགས་བཏང་ནས། ཁོང་རྣམ་པ་དེ་ནང་ད་རྗེ་བཙུན་གྱི་ཕྱག་རྒྱུན་གྱི་མགུར་གྱི་གདངས་ཟེར་བ་རེད། ད་འོ་དེ་ཤོག་ཏུ་ཡོད་རེད། ད་དེ་ནས་སློབ་ཤོག་གསུངས་ནས། དེ་ནས་ཆེད་མངགས་བཏང་ནས། འོ་དེ་འདྲ་གི་ཐོག་ནས་ད་ལྟ་སྟག་ལུང་རང་ལ་རྗེ་བཙུན་རིན་པོ་ཆེ་གི་འདས་མཆོད་དེ་ད་ལྟ་ང་ཚོ་ཧོར་ཟླ་12པའི་ཚེས་14ལ་ཚོགས་ནས། ཉིན་དང་མཚན་ཐོག་ཐག་ལ་རྦད་དེ་མགུར་མཚོ་རྐྱང་འདོན་ཡག་གི་ཕྱག་ལེན་དེ་དུས་ཚོད་རིང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ལོ་བརྒྱ་ཕྲག་མང་པོ་ཆགས་བསྡད་ཡོད་རེད་པ། འོ་དེ་ཕྱག་སྲོལ་དེ་ད་ལྟ་བར་དེ་ང་ཚོ་དཔེ་གལ་ཆེན་པོ་འདྲ་བོ་བརྩི་མཐོང་བྱེད་དགོས་ཀྱི་འདུག་བ། རྒྱུན་མ་ཆད་པ་རེད་བ། འོ་དེ་རྒྱུན་མ་ཆད་པའི་གནས་དེ་རེད། ད་དེ་ལ་ཆ་མ་བཞག་པ་བྱས་ད་དུང་ཡ་ཤེས་མ་ཤེས་འདྲ་བོ་ཅིག་བྱེད་རྒྱུ་ཨུ་ཚུགས་བརྒྱབ་བསྡད་ན་ཆོག་ས་ཞེ་དྲག་མེད་རེད། གཙོས་དེ་ཕྱག་ལེན་གནང་ཡ་དེ་ཚོ་གལ་ཆེན་པོ་རེད་བ། ད་བཀའ་བརྒྱུད་གོང་མའི་ལྟ་སྒོམ་སྤྱོད་གསུམ་གཞི་ལམ་འབྲས་གསུམ་དེ་ལ་དེ་འདྲའི་གི་ཉམས་ལེན་འོ་དེ་གནང་ཐུབ་ན་ཡག་ཤོས་རེད། དེ་ནས་ད་ལྟའི་ཆ་ནས་བྱས་ན་ཡང་ད་ལྟ་བྲིན་གྱི་ལུང་པ་ལ་དེ་ནས་བྲིན་སྟེང་མ་དེ་ཚོ་ལ་དེ་ནས་ད་ཉ་མ་རྒན་མོ་འོ་ད་དེ་ཚོ་ནས་མ་ཡི་གེ་ཤེས་གི་མི་འདུག་དེ་ཁོང་རྣམ་པ་ཕ་མེས་ནས་མ་བརྒྱུད་ནས་རྗེ་བཙུན་རིན་པོ་ཆེ་གི་མགུར་འོ་དེ་འདྲ་མ་བསླབ་བྱས་དུས་ཁ་ལབ་འདྲ་བོ་བྱས་བྱས་དུས་ཁོང་ཚོ་ཡང་གདངས་འཐེན་ནས་རྗེ་བཙུན་རིན་པོ་ཆེ་བྲག་དམར་ཁྱུང་ལུང་ལ་བཞུགས་བསྡད་པའི་སྐབས་སུ་བགེགས་རྒྱལ་པོ་བི་ནཱ་ཡ་གི་བར་ཆད་གཏོང་བའི་སྐབས་སུ་བྲག་དམར་ཁྱུང་ལུང་གི་འདི་གནས་ཐུག་ཡོད་རེད་བ། དེ་མགུར་འཐེན་ཡག་འདུག་བ། དེ་མིན་པའི་གི་ཡང་རྗེ་བཙུན་གྱི་འདི་བསླབ་བྱ་དེ་ནས་མགུར། དེ་ནས་རྗེ་བཙུན་གྱི་བྲག་དཀར་རྟ་སོ་ལས་གསུངས་པའི་གི་འདི་བསམ་པ་རྫོགས་པའི་གི་མགུར། འོ་དེ་ནས་མགུར་དེ་འདྲ་ཁ་ཁ་ཤས་འཐེན་གྱི་འདུག་དངོས་གནས་ད་དེ་དེང་སང་གི་མགུར་བཤད་ནས་དེ་སྐད་བཟང་པོ་དང་དེ་ནས་དེ་ལ་རོལ་ཆ་དང་དེ་འདྲ་བརྒྱབ་མེད་དུས། ད་དེང་སང་གི་དེ་ལ་དབྱིངས་ཕར་སོང་མཁན་ཡིན་ན་ད་དེ་འོ་སྙན་པོ་འདྲ་ཡོད་ཀྱི་མ་རེད། རེད་དེ་ད་ཁོ་ལོ་རྒྱུས་ཀྱི་ད་ཆོས་རྒྱུན་རིང་མོ་དང་འགྲོགས་ཡོང་པ་ཡིན་ན་ད་དེ་ཚོ་དེ་འདྲས་ཀྱི་ད་ལྟ་ཡིན་ན་ལྷག་བསྡད་དུས་དཔེ་མི་སྲིད་ལ་དཔེ་ད་བཀའ་དྲིན་ཆེན་པོ་ཟེར་དགོས་རེད། ད་དེ་འདྲས་དེང་སང་ཡིན་ན་ཡང་དེ་ཅིག་རྒྱུན་འདྲ་བོ་ཅིག་དེ་ན་ས་གནས་དེ་ག་རང་ལ་འོ་དེ་གནས་བསྡད་པ་རེད་བ། ད་དེ་གནས་བསྡད་པ་དེ་དཔེ་མི་སྲིད་པ་ད་དེ་འདྲས་ཅིག་ཆགས་བསྡད་འདུག་ད་དེ་ནས་ད་བཙོན་འདྲ་བོ་དེ་ད་དེང་སང་ཡིན་ན་དེ་བཀའ་བརྒྱུད་ཀྱི་དགོན་པ་ཁག་ཅིག་གིས་མགུར་མཚོ་དེ་ཕྱག་ལེན་གནང་གི་ཡོད་རེད། ད་བཀའ་བརྒྱུད་མང་པོ་ཞིག་གིས་མགུར་མཚོ་དེ་རྩ་བ་ནས་ཕྱག་ལེན་གནང་གི་མི་འདུག་ཡིག་ཆ་ཡོད་རེད། འབྲི་གུང་ལ་འབྲི་གུང་མགུར་མཚོ་ཡོད་རེད། སྟག་ལུང་ལ་སྟག་ལུང་མགུར་མཚོ་འདུག་འབྲུག་པ་ལ་འབྲུག་པ་འདུག་ཀམ་ཚང་ལ་ཀམ་ཚང་འདུག་དྭགས་ལྷ་སྒམ་པོ་ལ་དྭགས་ལྷ་སྒམ་པོ་འདུག་དེ་ད་དེ་དགོན་པ་ཁ་ཤས་ནང་ད་རེ་ཐོ་རེ་མ་གཏོགས་དེ་ཕྱག་ལེན་གནང་གི་མི་འདུག་དངོས་གནས་བྱས་ན་འདི་བཀའ་བརྒྱུད་ཀྱི་ཁྱད་ཆོས་རྗེ་བཙུན་རིན་པོ་ཆེ་ནས་བརྒྱུད་པ་མགུར་གྱི་ཐོག་ནས་དེ་ཉམས་ལེན་བྱེད་ཡ། འོ་ལྟ་སྒོམ་སྤྱོད་གསུམ་དེ་ཚོ་དེ་མ་འགྲེལ་བཤད་གནང་ཡ། འོ་དེ་ཚོ་མ་གསལ་འདེབས་གནང་ཡ། འོ་དེ་འདྲས་ཀྱི་ཐོག་ནས་དབྱངས་དང་བཅས་པའི་ཐོག་ནས་བྱེད་ཡ་དེ་བཀའ་བརྒྱུད་ཀྱི་ཁྱད་ཆོས་ཡིན་དུས། དེ་བཀའ་བརྒྱུད་པའི་ཚང་མས་ཀྱི་དེ་ཉམས་ལེན་བྱས་ནས་ད་ཟླ་བ་རེ་རེ་ཐེངས་རེ་ཉམས་ལེན་མ་ཐུབ་ན་ལོ་རེ་རེ་ཐེངས་རེ་གཉིས་རེ་གཉིས་ཉམས་ལེན་བྱེད་ཐུབ་ན་ཡག་པོ་འདུག་བ། ད་དེང་སང་ཉེ་ཆར་འདྲ་བོ་རེད། དེ་ནས་མ་མདོ་དབུས་སྟོད་དགོན་པ་རེད། དེ་ནས་ཉེ་ཆར་ད་ལྟ་ཀམ་ཚང་གི་དགོན་པ་ཁ་ཤས་ནས་པའི་མང་ཚོགས་ལ་མ་མགུར་མཚོ་དེ་འདྲའི་འདོན་ཡག་གི་ལུགས་སྲོལ་བཙུགས་འདུག་བ། ད་དེ་དཔེ་མི་སྲིད་ཡག་པོ་རེད་བ། ད་ནི་ཚ་བ་སྒང་ཐོག་བ་ལ་བྱུང་འདུག་འོ་ད་དེ་ཚོ་དཔེ་བཀའ་བརྒྱུད་ཀྱི་བསྟན་པ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཟེར་ན་དེ་རེད། ཁོ་སྒྱུ་རྩལ་གྱི་ཆ་བྱས་ན་སྒྱུ་རྩལ་གྱི་ཆ་ནས་ཐུན་མོང་མ་ཡིན་པའི་གི་ཀྱང་སྒྱུ་རྩལ་གྱི་རིན་ཐང་འདྲ་བོ་ལྡན་བསྡད་པ། འོ་དེ་བྱིན་རླབས་ཀྱི་ཆ་བྱས་ན་དཔེ་བྱིན་རླབས་ཐུན་མོང་མ་ཡིན་པ་ཡོད་བསྡད་པ། འོ་ད་དེ་འདྲས་རེད་འདུག་བ། ད་དེ་ཚོ་ལ་དོ་སྣང་གནང་ན་དཔེ་ད་དེང་སང་མི་ཟེར་ཡ་དེ་ཁོ་འདོད་ཡོན་ལྔ་ལ་ཞེན་སོང་རེད། དེ་ནས་གསུང་ཚིག་པ་སྒྲ་སྙན་པ། འོ་དེ་རྣ་བ་ལ་སྒྲ་སྙན་པོ་དེ་འདྲ་དགོས་པར་ཡང་མགུར་དབྱངས་དེ་ཚོ་དབྱངས་རྟ་ཕུན་སུམ་ཚོགས་པ་ཡོད་དུས་དེ་གི་ཐོག་ནས་དབྱངས་ལ་བརྟེན་ནས་ཡང་ཅིག་བྱིན་རླབས་འདྲ་བོ་ཞུགས་དང་དེ་ལ་དབྱིངས་འདྲ་ཅིག་འཕར་ཡ། ད་དེ་འདྲས་ཡོང་ཆོག་རེད་བ། གདུལ་བྱ་ཁ་དྲངས་ཡོང་དུས་དེང་སང་གཅོད་དེ་ཚོ་འདོན་དུས་ད་དངོས་སུ་ལུས་སྦྱིན་གཏོང་མཁན་ཡོད་མ་རེད་དེ། དེ་ད་གཅོད་དེ་ཅིག་གདངས་དེ་ད་ཅིག་དབྱངས་འདྲ་བོ་བྱས། དེ་ནས་རོལ་མོ་དེ་ཚོ་དཀྲོལ་བྱས་པ་དེ་མི་ཚང་མ་གཅོད་འདོན་ཡག་ལ་དགའ་བ་བྱས། དེང་སང་གཅོད་དེ་ཡང་ག་ས་ག་ལ་དར་སྲོལ་འདྲ་བོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་རེད་དེ་བཀའ་བརྒྱུད་ཀྱི་དགོན་པ་ཁག་ནང་ལ་བཀའ་བརྒྱུད་ཀྱི་གཅོད་ཡོད་མ་རེད། དེ་ནི་རྗེ་བཙུན་རིན་པོ་ཆེ་ནས་མར་རིམ་པས་རིམ་པས་བརྒྱུད་བསྡད་པ་དེ་ནི་ནཱ་རོ་གསང་གཅོད་དང་འབྲེལ་བའི་བཀའ་བརྒྱུད་རང་གི་ཐུན་མོང་མ་ཡིན་པའི་གཅོད་ཀྱི་བརྒྱུད་རིམ། གཅོད་ཀྱི་ཉམས་ལེན། གཅོད་ཀྱི་ཁྲིད་ཡིག་གཅོད་ཀྱི་འདོན་ཆ། འོ་དེ་ཚོ་ཡོད་རེད། ད་དེ་ཚོ་ཉམས་ལེན་བྱས་ན་ཡང་དངོས་སུ་གི་ད་ལུས་སྦྱིན་ཟེར་དེ་དྭངས་སིངས་དངོས་སུ་གཅོད་དགོས་རེད། ཁག་པོ་རེད་བ། དྭངས་སིངས་གཅོད་ཡ་དེ་ཁག་པོ་རེད། དེ་ཡིན་ན་ཡང་ཅིག་ད་སྒྱུ་རྩལ་དང་སྦྲགས་ནས་འོ་དེ་ལ་བརྟེན་ནས་ཆོས་ལ་བརྟེན་ནས་ང་ཚོ་ཡང་ཅིག་སྤྲོ་སྣང་སྐྱེ་ཡ། འོ་དེ་ཆོས་ལ་དད་པ་བྱས་ནས་སྤྲོ་སྣང་སྐྱེ་ཐུབ་ཡ་དེ་ཡང་ཆོས་ཀྱི་དགོས་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད་བ། དེ་མ་གཏོགས་ཆོས་ལ་དད་པ་བྱས། ཆོས་ལ་དད་པ་བྱས་རིམ་བཞིན་དུ་སྐྱོ་སྣང་ཆེ་རུ་ཆེ་རུ། སྡུག་བསྔལ་ཆེ་རུ་ཆེ་རུ། མ་སྐྱིད་པ་ཚ་རུ་ཚ་རུ་སོང་ན་དེ་ནས་ཡང་ཅིག་གོ་འདྲ་བོ་ཅིག་ཏོག་ཙམ་ལོག་སོང་རེད། དེ་ཡིན་དུས་དེང་སང་ཆོས་བརྒྱུད་གཞན་དག་དེ་ཚོ་ཡིན་ན་སྤྲོ་སྣང་སྤྲད་ཐུབ་ཡ་དེ་ཆོས་ཀྱི་དེ་གལ་ཆེན་པོ་ཞེ་པོ་རེད་གསུངས་འདུག་བ། དེ་ཡིན་དུས་ང་ཚོའི་ཆ་ནས་བཤད་ན་དེ་སྤྲོ་སྣང་སྤྲད་ཐུབ་ཡ། འོ་དེ་རེད། སྡུག་བསྔལ་དེ་ཚོ་ཡིན་ན་ཕར་ཡལ། སྣང་བ་ཡར་སྤྲོ་རུ་འགྲོ། དེ་འདྲ་བྱས་ནས་ཆོས་ལ་དད་པ་བྱེད་པའི་ཡང་གོ་ཆོད་པ། དེ་ཡིན་དུས་དེ་དང་འབྲེལ་བའི་ཆ་ནས་དེ་ནས་མགུར་དེ་ཚོ་ཡང་ཉམས་ལེན་དེ་ཚོ་ལ་ཡ་ཅིག་ཡར་རྒྱས་གཏང་གི་ན་ད་ལྟ་བཏང་ཁག་འདྲ་བོ་བཏང་དགོས་ངེས་འདྲ་བོ་ད་དེ་འདྲས་ཆགས་ཏེ། དེ་ནས་བཀའ་བརྒྱུད་རིན་པོ་ཆེ་གི་མགུར་མཚོ་གྲ་རྒྱས་ཤོས་དེ་ད་རྗེ་བཙུན་རིན་པོ་ཆེ་གི་མགུར་འབུམ། འོ་དེ་ཕྱག་ལེན་འདྲ་བོ་གནང་ཉམས་ལེན་འདྲ་བོ་བྱས་དེ་འདྲས་མང་། དེ་ནས་དཔེ་མི་སྲིད་ཡག་པོ་རེད། དེ་མེད་ན་ཡང་བཀའ་བརྒྱུད་སོ་སོ་གི་མགུར་མཚོ་དེ་ཚོ་ད་ཕྱག་ལེན་གནང་ཡ། དེ་ནས་དགོན་པའི་ནང་ལ་ཡང་ནས་ཡང་དུ་ཕྱག་ལེན་གནང་ཡ། འོ་ཞལ་གསུམ་འདྲ་བོ་ཡིན་ན་དེ་ཡར་ངོ་མར་ངོ་གཉིས་ཀ་ལ་བྱེད་དགོས་ཀྱི་རེད་བ། འོ་དེ་ལྟར་ཆོས་སྟོན་པ་ཡར་ངོ་མར་ངོ་ཚེས་བཅུ་དེ་འདྲས་ལ་ཡང་མགུར་མཚོ་དེ་ཚོ་འདོན་ཡ་ཉམས་ལེན་བྱས་ན་དཔེ་མི་སྲིད་པའི་ཁྱད་ཆོས། འོ་ད་དེ་ནས་ཀྱི་མ་ཤེས་པ་གི་གསལ་འདེབས། དེ་ནས་བརྗེད་པ་རྣམས་ཀྱི་དྲན་སྐུལ། འོ་ད་དེ་འདྲ་ཡིན་གསུངས་པ་ནང་བཞིན་གྱི་དེ་ནས་ཞལ་ལམ་འཇུག་ཤེས་ཀྱི་ལམ་ཉག་གཅིག་ཏུ་གྱུར་སོང་རེད། ད་དེ་ལས་རྩལ་འདོན་འདྲ་བྱེད་ཀྱི་ན་བཀའ་བརྒྱུད་དགོན་པ་ཚང་མའི་ནང་ལ་ཡང་རྩལ་འདོན་བྱེད་ཀྱི་ན་ཡག་པོ་ཞེ་སོང་བ་ས་རེད། ད་དེང་སང་བཀའ་བརྒྱུད་དགོན་པ་མང་ཆེ་ན་མགུར་མཚོ་འདོན་མི་འདུག་བ། ད་བཀའ་བརྒྱུད་དགོན་པའི་ནང་དུས་ཚོད་རིང་པོ་ཅིག་ལ་མི་རབས་མི་རབས་ནས་གཙོ་བོ་འདྲ་བོ་ཅི་ཟེར་ཡོད་རེད་ཟེར་ན། གཏོར་རྒྱག་རྐྱང་རྐྱང་བརྒྱབ་ནས་ད་དྲག་པོ་སྒྲུབ་པ་རྐྱང་རྐྱང་ཚོགས་ནས་ད་དེ་འདྲ་བསྡད་རེད། དོན་དངོས་ཐོག་ལ་བཀའ་བརྒྱུད་ཀྱི་རྣམ་ཐར་དང་བཀའ་བརྒྱུད་ཀྱི་ལོ་རྒྱུས་དེ་ཚོ་བལྟས་པ་ཡིན། དྲག་པོའི་འཕྲིན་ལས་དེ་དར་ཚུན་ཆད་ལ་དེ་ནས་མངའ་ཐང་ཉམས་རྒུད་ཆེ་རུ། ནང་ལ་མི་མཐུན་པ་ཚ་རུ། བླ་མའི་སྐུ་ཚེ་ཐུང་བ། དེ་འདྲས་ཀྱི་གནས་ཚུལ་རྐྱང་རྐྱང་བྱུང་བསྡད་འདུག་མ་གཏོགས་ཅིག་ད་བཀའ་བརྒྱུད་ནང་ལོགས་ལ་མངོན་སྤྱོད་ཀྱི་རིགས་དེ་ཚོ་དར་ནས། དྲག་པོའི་སྒྲུབ་པ་དེ་ཚོ་དར་ནས། ད་དེ་ཚུན་ཆད་ལ་དཔེ་བཀའ་བརྒྱུད་ཀྱི་བཤད་སྒྲུབ་ཀྱི་བསྟན་པ་དེ་ཚོ་རྒྱས་ནས། ད་དཔེ་ཕྱག་རྒྱ་ཆེན་པོ་ཉམས་ལེན་བྱེད་མཁན་མང་རུ་སོང་། ཟབ་ལམ་ནཱ་རོ་ཆོས་དྲུག་ཉམས་ལེན་བྱེད་མཁན་མང་རུ་སོང་། བསྐྱེད་རིམ་ལ་གྲུབ་པ་ཐོབ། རྫོགས་རིམ་ལ་བརྟན་པ་ཐོབ་ཟེར། ད་བསྐྱེད་རིམ་ལ་བརྟན་པ་ཐོབ། རྫོགས་རིམ་གྲུབ་པ་ཐོབ་ཟེར་བ། ད་དེ་འདྲས་མང་རུ་སོང་། དེ་བས་གང་བྱེད་ཡོད་མ་རེད། བཤད་སྒྲུབ་ཡར་རྒྱས་ཕྱིན་པ་ནི་ཁྱད་ཁོ་རང་མི་འདུག་དེ་ནས་ཅིག་ཕྱི་གི་དཔལ་འབྱོར་འདྲ་བོ་བྱས་ན་དཔལ་འབྱོར་ནི་ཉམས་རྒུད་རེད། ཐོབ་གོ་ས་དེ་ཚོ་མར་ཤོར། ནང་ཁུལ་འདྲ་བོ་ཡིན་ན་མཐུན་ལམ་མེད། དམ་ཚིག་འཁྲུག་འོ་ད་དེ་འདྲས་བླ་མའི་སྐུ་ཚེ་ཐུང་རུ་ཕྱིན། དགེ་འདུན་ནང་ཁ་མ་འཆམ་པ་ཞིག་དེ་ཡོང་ཡོང་གི་མ་རེད་པ། གཞན་མ་རང་ཤི་རང་ལ་བབས། འོ་མཐུ་མི་ངན་ཐམས་ཅད་རང་ལ་མཐུ་ཡོང་གི་རེད་པ། མི་ངན་རང་སྡུག་རང་ལ་མཐུ་ཟེར་བ་ནང་བཞིན་གྱི། དེ་ནས་ད་ཡི་དམ་དྲག་པོ་དེ་ཚོ་ལ་ད་དེ་ནས་དུག་གསུམ་གྱི་རང་བཞིན་ཡོད་མ་རེད། སོ་སོ་གི་ད་དེ་དུག་གསུམ་དབང་དུ་སོང་ནས། ཞེ་སྡང་གི་དབང་དུ་སོང་ནས། ཕ་རོལ་པོ་ལ་ཅིག་གནོད་སེམས་ཀྱི་ཐོག་ནས། རང་ཁེ་གཞན་ཕམ་གྱི་ལྟ་བའི་གི་ཐོག་ནས་སོང་དུས། དེ་ནས་རྒྱུ་འབྲས་ཀྱི་ཆོས་ཉིད་ཀྱི་བསླུ་བ་མེད་སོང་དུས། དེ་ནས་ཁ་མ་ལྟ་འདྲ་བོ་ཅིག་སྡུག་རུ་སྡུག་རུ་སྡུག་རུ་རྐྱང་སོང་སྟེ་མ་གཏོགས་ཡར་ལྟ་དེ་སོང་ཡོད་མ་རེད། ད་དུང་དེ་ཚོར་གི་མི་འདུག་བ། ད་དུང་དེ་འོ་དེ་མངོན་སྤྱོད་དེ་ཚོ་དགོས་རེད་ད། དྲག་པོ་ལས་ད་དེ་ཚོ་དགོས་རེད་ད་ཟེར་ཞེ་པོ་ཅིག་གསུངས་བསྡད་ཀྱི་ཡོད་རེད། དོན་དངོས་ཐོག་ནས་དེ་ནས་རྗེ་བཙུན་རིན་པོ་ཆེ་གིས་ད་དྲག་པོ་ལས་ད་དེ་མ་ཤེས་གསུངས་འདུག་བ། རྗེ་བཙུན་རིན་པོ་ཆེ་གིས་ད་ཁོང་གིས་དེ་འདྲའི་སྔོན་མ་དེ་འདྲའི་དྲག་པོའི་ལས་ཀ་དེ་འདྲ་མང་པོ་ཞིག་མཐུ་གཏད་སེར་གསུམ་བྱས་དུས་དཔེ་སྐུ་ཚེ་འདི་ཁོ་ར་ལ་དཔེ་དཀའ་ལས་ཁག་པོ་བཟོས་སོང་ཟེར། དེ་ནས་ཁྱོན་ནས་མ་ཤེས་གསུངས་འདུག་བ། འོ་དེ་རེད། ད་ང་ཚོས་བསྟན་པའི་སྤྱི་དོན་ཟེར་བ་རེད་དེ། ད་དགོན་པ་ཕན་ཚུན་བར་ལ་མཐུ་རྒྱབ་རྒྱབ་གཏོར་རྒྱག་རྒྱབ་རྒྱབ་ཀྱི་ལོ་རྒྱུས་མང་པོ་ཅིག་བཤད་ཐུབ་ཀྱི་ཡོད་འདུག་བ། མ་གཏོགས་བཤད་སྒྲུབ་ཉམས་ལེན་བྱས་ནས་ཞི་ཞིང་དུལ་བ་གྲུབ་རྟགས་ཐོན་པ་ནི་ཉུང་རུ་ཉུང་རུ་མ་གཏོགས་ཁྱོན་ནས་བྱུང་དུ་ཡོད་མ་རེད། ད་དངོས་གནས་ད་ལྟའི་ཆ་ནས་བཤད་ན་ད་ལོ་རྒྱུས་ལ་ཕྱོགས་བསྡོམས་ཞེ་པོ་ཅིག་རྒྱབ་དགོས་ཡ། བསླབ་བྱ་ལེན་དགོས་ཡ། དེ་ནས་དེ་ལ་བརྟེན་ནས་ཕྱི་གསང་ནང་གཅོད་བྱེད་དགོས་ཡ། འོ་ད་དེ་འདྲས་ཀྱི་སློབ་གསོ་ཡག་པོ་ཅིག་ཐེབས་དགོས་ཡ། དེ་ནས་བཀའ་བརྒྱུད་ཀྱི་བསྟན་པ་རིན་པོ་ཆེ་ངོ་མ་དེ་ཡར་རྗེ་བཙུན་རིན་པོ་ཆེ་ཁོང་རྣམ་པའི་སྐབས་ནང་བཞིན་མ་བྱུང་ན་ཡང་ཁོང་རྣམ་ཐར་གྱི་ཆ་མཐུན་ཆ་མཐུན། དེ་ནས་འདི་མགུར་འབུམ་ལ་སོགས་པ་དེ་ཚོ་སློབ་སྦྱོང་བྱས་ཉམས་ལེན་བྱས་ན་ཚང་མ་ཞི་ཞིང་དུལ་བ་དཔེ་ཡག་པོ་ཞེ་པོ་དེ་འདྲས་ཆགས་འགྲོ་གི་རེད་བ། དེ་ནས་ཅིག་བསད་བསད་གཏུབ་གཏུབ་ད་དེ་འདྲས་ཀྱི་ཚོགས་ངན་བསགས་ཡ་གི་ད་དེ་ལས་ཀ་དེ་རྩ་བ་ནས་བྱེད་མ་དགོས་པ། འོ་ད་དེ་འདྲས་ཀྱི་འགྱུར་བ་ཡག་པོ་ཅིག་འགྲོ་གི་རེད་བསམ་བསམ་འདུག་བ།